ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོ་ད་བོད་རིགས་སྤུན་ཟླ་ཚོ་ཨ་ནི་ཚང་མ་ལ་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་གིས་བཀྲ་ཤིས་བདེ་ལེགས་ཡོད། ད་རྣམ་པ་ཚོ་ཚང་མ་ལ་ད་རིང་ཨ་ནི་དཔེ་མི་མང་ཚང་མ་སྐྱིད་པོ་ཞེ་པོ་བྱུང་ཡོད་རེད་ཞུ་ཡ་ཡིན། ད་རྣམ་པ་ཚོ་ད་དུ་བ་ལ་ས་གནས་ས་ཐོག་ག་ས་ག་ནས་ཕེབས་གནང་མཁན་བྱོན་རོགས། དེ་ལས་ཨ་ནི་ཁ་སང་22ལ་དེ་ཕེབས་བྱས་ཁོང་ཚོ་ཐོ་སྐྱོན་ཚང་མ་བྱས་བྱས་ཨ་ནི་ཐོ་གཞིར་བཟུང་གི་ཐོག་ནས་ཨ་ནི་མིང་ཐོ་ཀློག་བྱས། ཨ་ནི་ད་རིང་དུས་ཚོད་ད་ཁ་སང་ཟུང་སང་བསམ་ལེགས་གཞིས་ཆགས་ལ་ཨ་ནི་མི་ད་དེ་ལ་སྤྱི་བཏང་500ཚད་ཅིག་ལས་དེ་གནང་ཡ་དེ་བྱས་པ་རེད་པ། འོ་འདི་བྱེད་དུས་ཙམ་པ་ལ་ད་དེ་ལ་མི་270ལྷག་ཙམ་ཕེབས་འདུག་བ། འོ་འདི་ཚོ་ལ་ནི་ས་ཆ་དེ་པུ་ར་འདུག་གཞུང་གི་གནང་བྱས་ཚང་མ་གནང་ཡོད་རེད་བ། ད་རེས་ས་ཆ་དེ་ཕར་ཁྲིད་བྱས་ད་མི་ཚང་མ་སོ་སོ་ས་ཆ་ལྟ་ག་དང་པོ་ཐོ་རྒྱབ་ས་ཆ་དེ་མིང་དང་ཚང་མ་སྤྲད་བཞག་ཡོད་རེད་བ། སོ་སོ་ལས་ཁང་པ་ནམ་བར་དང་ཚང་མ་སྤྲད་ཡོད་རེད་བ། ས་ཆ་ནམ་བར་ག་བ་ཡིན་མེད། འོ་འདུག་བྱས་ནས་ད་རེས་ངས་འདུག་སེ་མཉམ་དུ་ཕྱིན་པ་ཁོ་རང་ཚོ་མཉམ་དུ་ཕྱིན་རྗེས་གོ་ལ་ཐ་ལ་གི་རྒྱབ་ལོགས་རྦད་ཁོ་ར་ཕར་རེད། ཞིང་ཁའི་རྒྱབ་ལོགས་ཕར་ཡོད་རེད། འོ་འདུག་སེ་ཕར་ཕྱིན་རྗེས་ངས་འདུག་ངས་རྣམ་པ་ཚོ་ལ་འདུག་འགྲོ་རྒྱུ་དང་ཕ་གི་ཞིང་ཁ་ག་འདྲ་ཡིན་མིན་ཚང་མ་ངས་བརྙན་ཐུང་ཐུང་ཐུང་ཞིག་བཟོས་གནང་ཡོད། རྣམ་པ་ཚོ་ཡག་པོ་གཟིགས་གནང་དང་རེད་བ། འོ་འདུག་དཔེ་མ་སྲིད་ས་ཆ་ཡག་པོ་ཞིག་འདུག་ད་ཡག་པོ་རག་ཤག་ཁོ་རང་ཚོ་ཡག་པོ་ནས་ད་དེ་གཞིས་ཆགས་གཅིག་ཡག་པོ་ཅིག་ཆགས་ས་དེ་ལས་ད་དེ་ཁ་10པ་11 12ཡང་དེ་ཟེར། 9པ་10པ་11 12 13འོ་འདུག་སེ་རེད། འོ་འདུག་སེ་ནས་ཚང་མ་ལན་བྱས་ནས་ཕར་གནང་བཞག་འདུག་ནས་ས་ཆ་ཡག་པོ་འདུག་གནང་ཐབས་ཁྱོན་མི་འདུག་དེའི་ས་ཆ་དེ་གི་རྣམ་པ་ཚོ་ཚང་མ་ལ་བི་ཌི་ཡོ་ཐུང་ཐུང་ཞིག་བཟོས་ནས་བཏང་ན་ཡོད། ད་གཞུང་ཟེར་མཁན་དེ་བཀའ་དྲིན་ཆེན་པོ་རག་བོད་གཞུང་ངོས་ནས་ཁ་ཤས་བོད་གཞུང་ལ་འདྲ་མ་འདྲ་གསུང་གི་འདུག་ད་སྤྱིར་བཏང་ས་ཆ་དེ་འདྲ་ཞིག་གནང་ཡོད་དུས་ཙམ་དཔེར་བ་ང་ཚོའི་སྤྱིར་བཏང་གི་ད་དེ་ལས་སྔོན་མ་ནས་དེ་གཞིས་ཆགས་དེ་བཞུགས་གནང་མཁན་འབྱོར་བ་འདི་ཚོས་ཀྱིས་ནི་ས་ཆ་འདུག་ཟེར་ན་ནི་བོད་གཞུང་ལ་ཕར་ད་སོ་སོ་ག་རེ་བྱེད་དགོས་རེད་ཡ། ཞལ་འདེབས་ཟེར་ན་དེ་འདྲ་ཟེར་མཁན་མ་རེད། དེ་ཡིན་ནི་ད་དངུལ་དེ་ལེན་བྱས་ཞལ་འདེབས་འདྲ་པོ་ཅིག་བྱས་ནས་ནི་དངུལ་དེ་ལེན་ཨ་ནི་རྣམ་པ་ཚོ་ཁྱེད་རང་ཚོ་ལ་ཡ་ས་ཆ་དེ་སྤྲད་བཟོས་བཞག་ཡོད་རེད། འདི་བཟོས་བཞག་ཡ་འདི་ང་ཚོ་རྙིང་པའི་གི་ས་ཆ་ཉོས་བྱས་ཨ་ནི་ཁོ་རང་ཚོ་བོད་གཞུང་གི་འདུག་བོད་གཞུང་གི་འདུག་གཟིགས་བྱས་ཨ་ནི་དངུལ་འབུམ་བཞི་ཞིག་སྤྲད་བྱས་ཨ་ནི་འདུག་བྱས་ནས་ང་རང་ཚོ་ནང་ཁུལ་འདུག་གཟིགས་བྱས་ཨ་ནི་ཁྱེད་རང་ཚོ་རྣམ་པ་ལ་འདུག་ད་ལྟ་དེ་ཚོགས་རང་ཚོ་ཁྱེད་ངས་ད་མང་པོ་ཐོ་སྐྱོན་ཞིག་འཇོག་རོགས་ཉི་མ་རེད། འོ་འདི་ཐོ་སྐྱོན་ཞིག་ངས་འདི་ཚོ་ཚང་མ་ལས་ཨ་ནི་འདུག་ཟེར་ནས་ཞིང་ཁ་ད་ས་ཆ་འདུག་ཕིཊ་འདི་ནང་དུ་ཕིཊ་ཟེར་ན་ད་འདིར་བཞག་73 to73། 73 by 73། འོ་འདི་དཔེ་མ་སྲིད་ས་ཆ་རྒྱ་ཆེན་པོ་འདུག་ནས་ད་མི་གཅིག་གཉིས་ཟེར་ཡ་མེད་པ་ཅིག་ཐོ་ཡོད་མཁན་ཚང་མ་ལ་གང་ཅི་གཅིག་པ་རོགས་གནང་ཤག་རོགས། དཔེ་མ་སྲིད་ཡག་པོ་གནང་ཤག་ད་འདི་བྱེད་དུས་ཙམ་པ་གཞུང་ཟེར་ནས་ཡ་ཡུ་བཀའ་དྲིན་ཆེན་པོ་རོགས། ང་ཚོ་བོད་གཞུང་ཟེར་ནས་དངོས་གནས་བསམ་བློ་བཏང་དང་། འོ་འདི་འདྲའི་བསམ་བློ་ཆེན་པོ་ཞིག་བཏང་སྟེ་ཨ་ནི་ཁ་ཤས་ཀྱིས་ད་དུང་བོད་གཞུང་ལ་མ་དགའ་བྱས་ཁ་ཤས་པ་རོ་ཁ་བཏང་ཡ་དེ་རེད་འདུག་ཁྱོན་ཡག་པོ་མ་རེད་ད། ད་ད་ལྟ་ཅིག་གནས་སྟངས་འདི་འདྲ་ཅིག་ལ་གཞུང་གི་རོགས་རམ་བྱེད་དེ་ད་བོད་གཞུང་ཐུགས་རྗེ་ཆེ་གཟིགས་འདུག་འོ་འདི་ད་འདི་མུ་མཐུད་འདི་འདྲའི་བསྡད་དགོས་ད། ཡང་ཨེ་འདྲ་འདྲ་བྱས་བསྡད་མ་མུ་མཐུད་ནས་ད་ས་ཆ་འདི་འདྲའི་ཡག་པོ་ཞིག་གནང་ཡོད་ནས་རྣམ་པ་ཚོ་གཟིགས་དང་། ད་ས་ཆ་ཕྱོགས་མཐའ་ཁ་ག་ས་ག་ནས་ཀུན་སྤྱོད་ཚུལ་ས་ཆ་མེད་དེ་གི་ག་ཚོད་ཉི་མ་ལོ་ག་ཚོད་ཅིག་བཞུགས་རེད་བ་ནི་བ་ལ། འོ་འདི་ཚོར་ད་ཐོ་སྐྱོན་ཤོར་བའི་ནང་བཞིན་གྱི་ཐོ་ཡ་སྐྱོན་ཤོར་རོགས་འདི་སྐྱོན་ཤོར་བའི་ནང་བཞིན་གྱི་ས་ཆ་ཚང་མ་རེད་ད། འོ་འདི་ཟེར་དཔེ་མ་སྲིད་བཀའ་དྲིན་ཆེན་པོ་དང་འདི་ཡིན་འདི་ཁྱེད་རང་ཚོ་གི་ག་དུས་ཡིན་ནས་ཨ་ནི་ང་ཚོའི་བོད་གཞུང་འདི་བཀའ་དྲིན་ཆེན་པོ་ཡིན་བསམ་ནས་འོ་འདི་ཐུགས་ལ་སྒོམ་དགོས་ཡ་གལ་ཆེན་པོ་ཞིག་རེད་ད། འོ་འདི་ཞིག་ད་གཙོ་བོ་དེ་ག་ས་སྐུ་མདུན་རྒྱལ་བ་གཞུང་ཁོང་གི་བཀའ་དྲིན་གྱི་རེད་བ། ཁོང་གི་ཚད་གཞན་ཐོག་ལ་ང་ཚོ་འདི་ཚང་མ་གཞིས་ཆགས་འདི་རག་དགོས་རེད། ང་ཚོ་སྔོན་མ་གཞིས་ཆགས་ཡིན་ནའི་ག་རེ་ཡིན་ཚང་མ་ཁོང་གི་མཚན་འདི་ཐོག་ནས་རག་རྒྱུ་རེད་མ་གཏོགས་གཞན་སུའི་ཐོག་ནས་རག་རྒྱུ་རེད་མ་རེད་བ། འོ་ད་ད་ལྟ་འདུག་སེ་རག་བཞིན་པ་འདི་ལས་ཁྱེད་རང་ཚོ་ལ་ཡང་ད་ག་ནང་བཞིན་གྱི་ཁོང་གི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་ང་ཚོའི་ཐོག་ནས་ཕར་ཁོ་རང་ཚོ་གི་གཞུང་གི་གཟིགས་བྱས་གཞུང་གི་གཟིགས་ནས་དངུལ་སྤྲད་བྱས་ད་ག་ནང་བཞིན་ཁྱེད་རང་ཚོ་ལ་ཡང་ས་ཆ་བཟོས་བྱས་ད་ས་ཆ་ག་འདྲ་ཡག་པོ་འདུག་འདུག་བ། འོ་འདི་ད་རྣམ་པ་ཚོ་ས་ཆ་འདི་རག་ཚར་ཁྱེད་རང་ཚོ་རུག་རུག་བྱེད་དགོས་ད་འཆམ་པོ་ཞུ་དགོས་ད། འོ་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ད། ང་རང་ཚོ་ད་ཁྱེད་རང་ཚོ་མ་ཚོ་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ད། འོ་འདི་ཞུ་གི་ད་རྣམ་པ་ཚོ། ད་དེ་རིང་དཔེ་མ་སྲིད་སྐྱིད་པོ་བྱུང་ར། ས་ཆ་ཕ་གི་ཆེ་ལྟད་མོ་བཟོས་ཅིག་བྱས་ཡོད་རེད་བ། ང་རང་གིས་བཟོས་ཚང་མ་བྱས་ནས་སྐད་ཆ་པ་རོ་ཏི་ཏི་བཤད་ཡོད་རེད་བ། འོ་འདི་ནས་བཤད་རྣམ་པ་ཚོ་གསན་འདུག་རེད་བ། འདི་རྣམ་པ་ཚོ་ད་ངས་འདུག་སེ་ད་རེས་བཏང་ཡ་ཡིན། རྣམ་པ་ཚོ་ལ་བརྙན་ཐུང་ཐུང་ཐུང་བཟོས་ན་བཏང་ན་ཡིན། འདི་ས་ཆ་ག་ས་ག་ཕྱོགས་ལ་ཕེབས་པ་ཡིན་སླེབས་པ་ཡིན་ནས་ད་ག་ནང་བཞིན་ཚང་མས་ཀྱང་སབ་སི་ཀ་རེབ་དང་ཨ་ནི་ཡུ་ཊུབ་སབ་སི་ཀ་རེབ་གང་མང་མང་ཞིག་གནང་རོགས་གནང་ཞུ། འདི་མ་ཟད་ཨ་ནི་ཨིན་སི་ཊ་གྷ་རམ་ལ་གང་མང་མང་ཞིག་གནང་རོགས་གནང་ཞུ། འོ་ད་ག་རེད། རྡོག་རྡོག་དཀར་པོ་ས་གནས་སྦེལ་ཀོབ་པའི་རུ་ཤོག་རྙིང་པ་དང་པོ། འོ་འདི་རེད་ད། ཕ་ཀུན་བདེ་ལེགས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ན་ད་རྣམ་དག་རྒྱལ་ལགས་ཀྱི་བུ་དེ་དུམ་བུ་འདྲ་བོ་འདུག་ཨ་ཡ། བྱེད་སྟངས་འདྲ་བོ་རེད། ཨ་ནི་བྱས་རྗེས་འདྲ་བོ་རེད། བཤད་སྟངས་འདྲ་བོ་རེད། གདོང་པ་དང་ཁ་གི་འགྲོ་སྟངས་དེ་འདྲ་བོ་འདུག་ཨ་ཡ། ཆོབ་དང་ཚང་མ་འདྲ་བོ་རེད་ད། ད་ཁོ་རང་གནས་དུ་ཡོད་མ་ཞི་ཡོད་མ་རེད་མ་གཏོགས་ཐད་ཚར་བ། འོ་འདི་མ་གཏོགས་གཞན། སྐུ་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཟེར་ང་རེད་ད་ཟེར་ཞིག་ལགས་སོ། ད་རིང་ངས་སྐུ་མཚན་ཞུས་ནས་རྣམ་པ་ཚོ་ད་དཔེ་མ་སྲིད་སྐྱིད་པོ་ཡག་པོ་བྱུང་སོང་། ད་རིང་མི་མང་ཚོ་ཚང་མ་ལ་ཨ་ནི་དཔེ་མ་སྲིད་ས་ཆ་བཀའ་དྲིན་ཆེན་པོ་ཐོབ་འདུག་ཨ་ནི་བོད་གཞུང་གིས་གནང་བ་དེ་དཔེ་མ་སྲིད་ཐུགས་རྗེ་བཀའ་དྲིན་རེད། ད་ཁྱེད་རང་ཚོ་འདི་བསམ་དགོས་ད། འོ་ད་ག་རེད། ཚང་མ་སོ་སོ་རུག་རུག་ཆགས་པ་དང་ཧ་ཧོ་བྱས་ནས་ཞུ་དགོས་ད། རྗེས་མ་ང་ཚོ་ཚང་མ་རིགས་སུ་གཏུག་ས་ཅི་རེད་ད། འོ་འདི། གཉིས་པ་གསར་པ་ལབ་ཡ་ཡོད་མ་རེད་ད། འདི་སོང་ཅི་ད་གསར་པ་ལབ་པ་དེ་གལ་ཡོད་མ་རེད། གནོད་པ་ཡོད་མ་རེད་ད། ཁ་ཆེ་ཏ་རི་པར་ར་བ་དེ་ལབ་ད། ཏ་རི་པར་ལ་ག་རེ་ཡོད་རེད། ག་རེ་ལབ་པ་ཏ་རི་པར་ཟེར་ན། ད་ཏ་རི་པར་ཟེར་ན་སྡུག་པ་གལ་མ་རེད། ད་ས་ཆ་མ་རག་པ་བྱས་ལུང་པ་ག་ས་ག་ལྷག་བསྡད་ཡོད་འདི་ཚོ་འདི་ཚོ་དོ་རེ་འདུག་སླེབས་པ་ར། འདི་ལ་ས་ཆ་གནང་བ་ར། འོ་འདི་རེད་མ་གཏོགས་གཞན་ཏ་རི་པར་སྡུག་པ་གལ་མ་རེད་བསམ་ད། ཡང་ཁ་ཤས་ཀྱི་ཐུགས་ལ་ཡང་སྡུག་ཅག་ཤོད་དྲན་ང་ཚོ་ཏ་རི་པར་ལབ་དུས་ལ་འདི་གལ་མ་རེད་ད། སྡུག་ཅག་གལ་མ་རེད། བསམ་བློ་བཏང་ཤེས་མཁན་བྱས་ན། བཏང་མ་ཤེས་ཀླད་པ་སྐྱག་པ་རུ་བྱས་ན་ཡང་འདི་འདྲ་མ་རེད་བསམ་སྲིད་རེད། འོ་འདི་ཞུས་འདི་རྣམ་པ་ཚོ། ལགས་སོ། ད་རེས་རྣམ་པ་ཚོ་ཕེབས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ད། ད་རེས་སྐལ་བ་བཟང་པོ་ག་རེ་ཟེར་ན་ཤག་ཆ་ཐོབ། སོ་སོ་རང་ལ་རག་ཚང་མ་བྱེད། ལྟ་ག་ཕྱིན་ཚང་མ་ཐིག་རྩ་རྒྱབ་ཚང་མ་བྱུང་བར་ད་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ད་ག་རང་ཡིན་ད་སེམས་པ་ག་བ་ཁྱེད་རང་ཚོ་ད་རྗེས་ལ་ས་ཆ་དེ་སྐོར་ཚང་མ་བྱེད་པ་དེ་སོ་སོ་ཕེབས་འགྲོ་ར། སོ་སོ་ལུང་པ་ལ་ཨ་ར་ཕ་ནས་ཚུར་དེ་ཕ་གི་ལུང་པ་དེ་ད་ཀི་ར་ཡ་རྒྱུ་ཡོད་ན་ག་འདྲས་ནས་ཕ་གི་ཤར་ཚུར་ཡོང་ཡ་རེད་བ། དེ་ཡིན་དུས་ལྷོད་ལྷོད་བྱས་ནས་ཨ་ནི་སྐྱིད་པོ་ཞུ་ད། ད་ག་རང་ཡིན་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཕེབས་མཁན་ཚང་མ་ལ། ད་ས་ཆ་སྤྲད་སར་སླེབས་སོང་། དེ་མི་ཚང་མ་དེ་འཛོམས་འདུག་ཨོ་ད་ས་ཆ་དེ་འདི་ཀེམ་10པ་རེད་ཤག་བྱེད་སྟངས་དེ་ད་འདི་ས་ཆ་ཤོར་ར། འདི་ཀེམ་10པ་ཤོར་ཤག་ཨོ་འདུག་ཀེམ་10པ་ཤོར་ཤག་ཨོ་འདུག་རེད། མི་དེ་སླེབས་འདུག་ད་མོ་ཊ་ད་མོ་ཊ། འདི་ནི་མ་ཀེམ་འདི་ཡིན་ས། ད་ག་ཚོད་ས། ད་འདི་ས་ཆ་བོར་དེ་འཇགས་འདུག་དེ་ཟིན་ན་རྣམ་པ་ཚོ་ཡང་བོར་དེ། ཨོ་འདུག་སེ། དེ་སི་ན་དོ་དེ་རེད། རྣམ་པ་ཚོས་སེ་འདི། ད་ཅི་མ་ནས་ཡ་འགོ་ཚུགས་ད་འདི་ཚང་མ་རེད། ཁོ་ཚོར་སྤྲད་བཞག་རེད་དེ། ཨོ། ལན་དེ་རེད་ད་དེ། ད་དེ་ནི་མ་པོ་ར་དེ་ཤི་ཀེམ་8པ། ཚང་མ་དེ་ནི་མང་དོ་ཝལ་མ་ལ་ཆུ་རང་ཡོད་ས་ས་ཅི་དོ་བ་རེད། ཨོ་དེ་མ་ནི་མ་དེ་ད་དེ་པོ་ར་དེ་ས། དེ་མ་གི་པོ་ར་རེད་ད་ཚང་མ་རེད། ཨོ་དེ། དེ་ནས་མ་གི་ཤིང་སྡོང་པ་དེ་ཐུག་དེ་དོ། མ་གི་མི་གཅིག་གཉིས་དེ་དོ། དེ་དུས་བ་ལས་ཡོད་རེད་མ། ད་ཀེམ་དེ་ཅི་དང་8པ་9པ་དེ་ཚོ་པ་ར་དེ་བ་ལ་མ་ཡིན་ས་རེད། ཨོ་འདུག་སེ་ཤེས་ཤེས། ད་དེ་པོ་ར་ཀེམ་འདིར་ཤེས་10པ། ཨོ་འདིར་10པ་གཅིག་པོ་ཕྱིར་ཤེས་དེ། ཁོ་རང་ཟིན་ཡིན་པ་དེ་ཚོ་ཚང་མ་དེ་འགྲོ་དེ་དོ། ཨོ་ད་ར་ད། ས་སྟོད་པ་ལས་ཡར་ད་ད་ས་བ། ཨོ་ད་གསར་གཏོང་རོ་ད། ང་ཚོ་རྙིང་པ་རོ། ཁོ་ཆོ་ར་ད། ད་ཅི་ད་འདི་ས་ཆ་འདི་ན་སླེབས་པ་འདི་གི་གསར་གཏོང་བྱ་དགོས་རོ་ཡ། ང་ཚོ་རྙིང་པ་ཡིན་པ་རོ། ཇི་ད་ང་ཚོ་བོད་ལས་རྒྱུ་ར་གསར་གཏོང་ད་ཤེས་དེ་གི་དོ། ད་ང་རང་ཚོ་རྒྱ་གར་ནང་ནས་ཡོང་མཁན་ཚོ་ཡ་འདི་གསར་གཏོང་དེ་ལས་ད་གསར་གཏོང་བྱ་དེ་རོ། ཨོ་འདི་ཞུས་ད་རྣམ་པ་ཚོ། ད་ཕོ་ནས་མ་ཕོ་ནས་བྱས་མེད་རེད་དེ། ས་སྟོང་ས་སྟོང་རོ་དེ་ས་ཆ་དེ་སྤྲད་བཞག་རོ། ཨོ་ད་མེད་པའི་ཁོང་ལས། ཨོ་འདུག་སེ་ས་ཆ་ག་འདྲས་ཡག་པོ་སྤྲད་འདུག་ད་གཞུང་གི། དེ་འདྲས་བསམ་བློ་བཏང་ཡོད་ད་མི་མང་ཚོ་ལས། ཤེས་འོ་ན་ཤེས་ས་ཆ་ཞིག་ཉོ་དགོས་ཞུ་ན་ནི། 10པ་རེད་ཤག་10པ་མང་པོ་འདུག་ཨ། འདི་ཡི་10པ་རེད་ཤག་ད་གོ་ལ་ད་ལ་ཁོང་ཚོ་རྒྱབ་ལོགས་ལ་སྤྲད་བཞག་འདུག་ཨ། ད་འདུག་ཨ་ཞིང་ཁ་ཡོད་རྒྱུ་དེ་འདུག་ཨ་ཞིང་ཁ་འདུག་ཨ་ཨེ་ཀ་ད་འཛུལ་ཡོད་རྒྱུ་དེ་ཁོ་རང་ཚོ་ཁང་པ་རྒྱབ་བསྡད་འདུག་ཨ་རྙིང་པ་དེ་ཚོ། ད་འདི་ད་གསར་པ་ལ་སྤྲད་བཞག་པ་རེད་འདི་ཚོ་པོ་ར། ཨོ་འདུག་སེ། ད་དེ་ད་10པ་འདི་ཡི་10པ་རེད་ཤག་འདི་ཝང་ཧན་ལམ་ཁ་འདི་ཚུར་ཕྱོགས་དེ་རིམ་པ་10པ་རེད་ཤག་དེ་མ་པོ་ར་ཕ་གི་ཕ་གི་འདུག་ད། ད་འདི་མ་ཁ་གྲངས་ཀྱི་ཅི་ཡོད་ར་འདི་མ། 65 66 67་ཧོ་འདི་ཝལ་མར་ཤག་ཨོ། 66 78 69 70 72་འདི་པ་དེ་ནི་མར་ཤག་ཨོ་རྒྱབ་ལོགས་ཕར་ཤག་ལན་པ་60་ནི་མ་པོ་ར་མ་ནི་མར་ཤག་ཨོ་འདུག་སེ་ཞུ་ཡ་ད་གང་ལྟར་དེ་ལ་ཤག་པར་ཚང་མ་དེ་འཛོམས་ཤག་ཚང་མ་དེ། ཨོ་འདུག་སེ་ལ། འགོ་ཚུགས་ཡ་རེད་ཤག་ཨ་ཡ། དྲུག་པ་བདུན་པ་བརྒྱད་པ་ཟེར་དེ་སི་མ་རེད་ཤག་དེ་སི་དེ་ད་ས་ཆ་དཔེ་མ་སྲིད་རྒྱ་ཆེན་པོ་འདུག་ད་ལན་ཁོ་ཚོ་རང་ངེས་དོན་ས་ཆ་ཆེན་པོ་ར་ཤག 73་པ་73་རེད་ད་ཡ་ཡུ་ཆེན་པོ་འདུག་སྔོན་མ་དང་ད་ལྟ་སྤྲད་པའི་འདི་ཆ་ད་ལྟ་འདི་ཡག་ར་ཤག་ས་ཆ་དཔེ་རྒྱ་ཆེན་པོ་རེད་ཤག་ད་འདི་མི་གཅིག་གཉིས་ཀྱི་སྐད་ཆ་དང་མི་མང་ཉུང་སྐད་ཆ་གང་རེད་མི་འདུག་ར་བ། ས་ཆ་དེ་བགོ་བཤའ་ཏག་ཏག་རྒྱབ་ཤག་ད་མི་ག་ཚོད་ཡོད་མེད་སོ་སོ་ལྟ་ཡ་ར་བ། འོ་དེ་འདྲ་རེད་ཤག་འོ་དེ་ས་ཆ་དཔེ་མ་སྲིད་ཡག་པོ་རག་ཤག་ད་རག་པ་ཡིན་ན་དེ་ཐག་རིང་སུ་འདུག་བ། འོ་དེ་འདྲ་ཞིག་ཤག་ད་འདི་ལ་ཁེལ་ཡ་མ་རེད་བ། འདི་ད་ལྟ་འདི་མི་100་དང་ཚར་ཚིག་གི་ཞིག་ཆགས་པ་ནི་ཚར་ཚར་བ། འོ་དེ་སྲིད་ད། ག་འདྲ་ཡག་པོ་འདུག་ས་མ་གི་བར་དུ་འདུག་ད་པུ་ར་ཁོ་རང་ཚོ་ཕྱིན་བྱས་ཕ་གི་དེ་རྡོ་ལ་ནམ་བར་བྲིས་འདུག་ནམ་བར་བྲིས་ཡོད་རེད་ས་རྡོ་ལ་སྤྱི་བཏང་གི་ད་ནམ་བར་ག་ཚོད་མེད། རྡོ་ལ་ནམ་བར་བྲིས་ནམ་བར་སྐད་བྲིས་མི་འདུག་ཨ། དཀྱིལ་དུ་འཇོག་རྒྱུ་རེད། ས་མ་ནི་མ་རེད་ཤག་མ་ག་མ་ག་མ་ནི་ཤག་ས་ཆ་ཞེ་པོ་ཆེན་པོ་འདུག་ད། ད་མི་པུ་ར་ད་ག་རང་འཛོམས་ཡིན་ཟེར་གང་ད། འོ་ན་ཤུགས་ཆེ་ད་ག་རང་འདྲེ་ཡིན་ཟེར་མི་500་ཚར་ཟེར་འདུག་ཨ། ཅི་དང་ཡོད་ལ། ད་ད་ག་རང་ལ་ཀེམ་གཅིག་ཀེམ་གཉིས་ཆགས་ཡ་ཉེན་ཁ་འདུག་ད། ཡ་ཡོད་ཆེན་པོ་དང་ཨ་མ་མ་བེག་རྒྱ་ཆེན་པོ་འདུག་ཨ། ད་ཚང་མ་གི་བར་དུ་རེ་ཞིག་ཆོ་རོ་མ་ཟེར། ནམ་བར་ད་བྲིས་བྱས་འདུག་བ། ནམ་བར་བྲིས་པ་ར་བྱེད་དོ་ན་ཁང་གླའི་ནམ་བར་ག་ཚོད་མེད་འདི་དེ་གི་སྲིད་ཞུ་ཨན་ཏག་ཏག་ར་སྤྲད་ཡོད་ཟེར། དྲུག་ཅུ་རེ་ནི་འདི་ར་ཕ་ཡིན་གྱི་ད། དེ་ད་ས་ཆ་མ་གི་བར་དུ་སྤོ་ར་ཚང་མ་རེད་ད། ཨོ་མ་གི་མི་འགྲོ་འདུག་ད་མ་གི་བར་དུ། ཨ་ཡ། ད་འདི་ཁང་གླ་70་ཐམ་པ་རེད། ཁོ་ཚོ་ནམ་བར་70་སྤྲད་འདུག་ཨ། དེ་སི་ཡ། དེ་70་ཐམ་པ། ཨོ་དེ་70། ཨོ་དུས། ཨ་དུས་རྡོ་ལ་ནམ་བར་བྲིས་ཤག་རོ་ཁོ་ཚོ་ཁང་གླ་ག་རེ་ཡིན་མེད། 70 70 70 69 65། ཨ་དུས་བྱ་བ་རེད། ཨོ་ད་དེ་ཁོ་རང་ཁང་པ་ནམ་བར་ཚེ་ཡིན་ད་དུ་བ་ལ། ནམ་བར་ད་རྒྱབ་ཤ་ཤ་ར་དཔེ་མ་སྲིད་ཡག་པོ་རྒྱབ་ཤག་ས་ཆ་དཔེ་མ་སྲིད་ཡག་པོ་འདུག་རྒྱ་ཆེན་པོ། ད་ཕན་པ་པུ་ར་ཚེ་དེ་ཁོ་རང་ས་ཆ། ད་ཡི་གེ་སྒང་བྱས་ད་ལྟ་ཡི་གེ་མོ་ཊ་བཞག་དང་མོ་ཊ་བཞག་ས་སྒང་ཡག་ལས་འདུག་ཡང་། ཡིན་ནའི་ནམ་བར་དེ་འདིར་བཞག་ནམ་བར་25 26 27་དེ་འདྲས། ད་འདི་འདི་ནས་མ་ནམ་བར་དུས་མ་ཕྱིན་སྤྲད་འདུག་ཨ། 60 70 80་འདི་ཚོ་པུ་ར་ཝལ་མ་འདུག་ཨ། ཨོ་འདུག་སེ། ད་འདི་རེད་ད་མེ་སོར་ཞེས་སྦེལ་ཀོ་པི། ད་ང་ཚོ་ཕ་ནས་སོ། ཞེ་སྡང་པས་ད་ག་རེ་ལབ་དགོས་རེད། ས་ཆ་མེད་སྐྱོ་དེ་འདྲས་ཞེས་ད་ཡ་ཐོ་སྐྱོན་བྱ་རྒྱུ་ཞུ་ར་དེ་ཚོ་ཚང་མ་དེ། ཨ་ནི་ས་གནས་སྦེལ་ཀོ་པི་དགོས་ཡོད་ཟེར་མཁན་དེ་ཚང་མ་ལ་དེ་ད་ད་རེས་འདུག་སེ་སྤྲད་གནང་འདུག་ཁ་སང་ལས་ཁུངས་ལ་ཚོགས་འདུ་ཚོགས་པ་ར་ཁོང་ཚོ་གན་རྒྱབ་ད་རེས་དེ་ཐོབ་འདུག་ཨོ་འདུག་སེ་ནས་ཞེས་ད་ཇི་ལྟར་མ་སོང་ན་ད་ང་རང་ཚོ་གིས་ཞུས་པས་ན། ད་ཆོབ་མ་སོང་ཞུས་པས་ན། ད་ཇི་ལྟར་བསམ་ཏ་རི་པར་རོ་ཡ་ཏ་རི་པར་དེ་ལེན། ད་འདི་འཇོག་དང་བསམ་པ་བྱས། མཚམས་མཚམས་འདི་ནི་བརྙན་ཐུང་བཟོ་དུས་འདི་ཆོབ་ལངས་འདུག་བ། ད་རེས་པར་ཟེར་ནས་མ་ལབ་འདི་རོ་ཁང་པ་མེད་སྐྱོ་དང་ཁེ་གོ་ཞིག་མེད་དེ་ག་འདི་འདྲ་ཤེས་གོ་རོ་བ། ཡང་ཁ་ཆ་འདི་ལ་ཡང་ཁ་ཤོ་ག་རོ་བྱས། སེམས་སྡུག་བསམ་ཡ་དེ་བསམ་ཡ་ཁེ་ཁེ་ཡོད་མ་རེད་ད། འོ་འདུག་སེ་རེད་ཞུ། ད་པས་དེ་ལས་གཞིས་ཆགས་ཆེན་པོ་ཅིག་ཆགས་ས་རེད། ཡག་པོ་ཞིག་ད་དེ་སྤྱི་བཏང་གི་གོ་ལ་ཐ་ལ་ཟེར་ང་ཚོ་ཀེམ་ལྔ་དྲུག་ཅིག་གི་རྒྱབ་ལོགས་ལ་ཕར་རེད། མདུན་ལ་མ་རེད། ད་འདུག་སེ་འགྲོ་གི་རེད་བ། འདུག་སེ་ཕར་དེ་ཕར་ཕྱོགས་དེ་རྒྱ་གར་ཞིང་ཁ་རེད་ཚང་མ། ཨོ་རྒྱ་གར་ཞིང་ཁ་རེད་ཞེས་ཡིན་ཏེ། ད་ཁོ་རང་རྒྱ་གར་ཞིང་ཁ་དང་པ་རོལ་འདུག་ཆགས་བསྡད་ཡོད་རེད། འདི་ནས་ཕར་ཡང་ཁོ་ཚོ་འདུག་སྐོར་ར་རྒྱུ་འདུག་ཕར་བྱས་ན་རྒྱ་གར་གི་ཡང་ཕ་གི་ལས་ཁོ་རང་བ་ཙ་ཆུང་ཆུང་རེ་ཞོར་ག་རེ་ཉོ་ཉོ་ཉོ་ཡོད་རེད། ཕ་དེ་གྲོང་གསེབ་དེ་ལས་ཡང་ཕར་འགྲོ་བ་ཡིན་ན། ཚུར་ཡོང་ན་གོ་ལ་ཐ་ལ་ཡོད་རེད་བ། ཕར་འགྲོ་ན་ཨུ་ཨ་ལ་ཐ་ལ་ཟེར་ཡོད་རེད། ཨུ་ཨ་ལ་ཐ་ལ་ཟེར་ན། ཕ་གི་རྒྱ་གར་ཞིང་ཁའི་ཕར་འགྲོ་ན་ཚོང་ཟ་ཁང་དང་ཚིག་ཞོར་ཡང་ཟ་ས་འཐུང་ས། འོ་འདི་ལ་ཨུ་ཨ་ལ་ཐ་ལ་ཟེར། འདུག་ཚུར་བསྐོར་བ་ཡིན་ན་འདུག་ཕར་འདུག་བལྟས་པ་ཡིན་ན་གོ་ལ་ཐ་ལ་ཟེར། འོ་འདུག་སེ་ད། ལགས་སོ་རྣམ་པ་ཚོ་ཡོད་ད་རེད་དེ། ཨ་ནི་ཚང་མ་དེ་ཕེབས་ནས་ཁོ་རང་ཚང་མ་ལ་འདིར་ས་ཆ་རག་བྱས་རྣམ་པ་ཚོ་ཚང་མ་ནི། ཀ་ཀ་གྲུ་གྲུ་ལ་ཆ་བཞག་སྐྱིད་པོ་བྱུང་། ཡ་ཁོ་རང་ཚོ། འོ་འདུག་སེ་ཞུ། ད་རྗེས་མ་ནས་ང་ཚོ་གཞིས་ཆགས་དེ་ཏེ་སྦེལ་ཀོབ་དེ་རྒྱ་ཆེར་རུ་ར། འོ་ད་ད་ལྟ་འདི་ང་ཚོ་དེ་ཁོ་ཚོ་ས་ཆ་གནང་ཞུ་རྒྱུ་དེ་ཚོ་ང་ཚོ་གཞིས་རུ་རྙིང་པའི་ཁོངས་གཏོགས་ལ་ཡིན་ས་རེད། ཕལ་ཆེར་གསར་པ་ཁོ་རང་ཚོ་13་བར་དུ་ཡོད་རེད་བ། ང་ཚོ་གཞིས་རུ་རྙིང་པ་དེ་ཀེམ་ཁ་བདུན་མ་ཤོར་མ་རེད་བ། ད་བདུན་ལས་དེ་གྲངས་ཀ་བརྒྱབ་པས་ན་ཀེམ་ཁ་13་14་ཆགས་རུ་འདུག་འོ་དེ་འདྲ་རྩིས་ཤིག་རེད་ཤག་ཞུ་ཡ། ངས་བཀའ་མོལ་གནང་ནས་ང་ཡིན་རྣམ་པ་ཚོ། ངས་འདི་ཚོ་སྐད་བཤད་དེ་པ་རྣམ་པ་ཚོ། སྐུ་མདུན་སྐུ་ཞབས་ཐན་ལ་བུ་ལྷ་མོ་དགེ་ལ། རྡོབ་རྡོབ་དཀར་པོ་ཟེར་དང་། སྦེལ་ཀོབ་ལི་ཡར་ཐང་དང་དེ་ངས་འདི་སྟོན་གནང་ཡིན་པ་རྣམ་པ་ཚོ་ལ། འོ་འདི་ང་ཡིན་ཞེས། ལགས་སོ་དེ་ནས། ལ་དྭགས་ཧམ་ཆར། ནི་ཕྱི་ནང་ད། ཀ་ལིང་པོང་། དཱར་ཇི་ལིང་། ཀིམ། མ་ན་ལི། དྷ་རམ་ཤ་ལ། ད་ས་ཆ། རྒྱ་གར་ས་ཐོག་ག་བ་ང་ཚོ་བོད་པ་ཤུལ་མེད་ས་ཆ་མེད་པ་དེ་ཚང་མ་དེ་ལ་ཕེབས་བསྡད་ཡོད། ད་ཚང་མ་སོ་སོ་ས་ཆ་ཟེར་ག་ཕེབས་བསྡད་ཡོད་རེད་ཞུ། དེ་ཚོ་ཚང་མ་ད་བགོ་བཤའ་ཏག་ཏག་བརྒྱབ་ནས་ས་ཆ་རག་ཡོད་རེད། ད་ས་ཆ་རག་པ་ན་ནས་འདི་རེད་དཔེ་མ་སྲིད་ཡག་པོ་རག་སོང་ཚོ། 73 by 73 རག་སོང་དཔེ་མ་སྲིད་པོ་རག་སོང་། ད་མི་གཅིག་མི་ལྔ་མི་10་ལ་ཟས་མེད་པ་ཆེ་ལ་ཚང་མ་གཅིག་སྤྲད་བཞག་རེད། འོ་འདི་རེད་ཞུ་ད་ལགས་སོ། ཨ་ནི་ངས་དོན་དུ་བལྟས་སེ་མཉམ་པོ་ཚོ་བརྙན་ཐུང་དུ་བཏང་གནང་གི་རེད་བ། རྣམ་པ་གཟིགས་དང་རེད་བ། འོ་འདིར་ད་འདི་ག་རེ་ཟེར་ན་ས་ཆ་སྦེལ་ཀུ་པེ། South India ཀར་ནཱ་ཊ་ཀ། ཨ་ནི་ལུགས་བསམ་གཞིས་ཆགས་སྦེལ་ཀུ་པེ་ཟེར་ས་ཆ་དེ་ཆགས་བསྡད་ཡོད་རེད། ད་འདི་ས་ཆ་སྤྲད་ས་དེ་ཡང་ད་གོ་ལ་ཐ་ལ་ཟེར་ས་ཆ་དེ་རྒྱབ་ལོགས་ལ་ཕར་སྤྲད་ཡོད་རེད། འོ་འདི་སུ་ཤོད་འདི་ཀེམ་56་རེད། གོ་ལ་ཐ་ལ་ཟེར་56་རེད་ལབ་དགོས་རེད། གོ་ལ་ཐ་ལ། འོ་འདི་ཡིན་པའི་ཐོག་ནས་ནི་རྣམ་པ་ཚོ་ལ་ངས་འདུག་སེ་བཏང་བཞིན་ཡོད། ལགས་སོ། ད་རེས་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་བདེ་ཐང་ཡོད་སྨོན་ལམ་ཡོད་ཞུ། जय हिंद, जय भारत and जय तिब्बत।